རྒྱབ་སྟངས་ཨ་ཡི་སྨྱོན་པ་རེད་ནས་ད། ལུང་ཚུགས་ན་བི་ཌིའོ་རྒྱག་ངེས་སྐྱོ་རེད། ཅི་བྱེད་པ་མི་རེད། ད་ད། ད་ངས་བཞག་ཡ་ཡིན་ད་ལོ་ཆོས་རིང་པོ་རི་ལེག་སི་ནས་བཞག་འོ་ར་ད་ས། རྫུན་མ་ཟེར། མ་ད་ཁ་ལོ། ད་བོད་ཡིག་རི་ལེག་སི། ག་རེ། རི་ལེག་སི། ཡ་ཡ་ཡ་དེ་སྐད་མ་ཤེས་མ་མ་ཨིན་ཇི་མ་ཤེས་ག་རེ་ག་རེ་ལབ་དགོས་ད་དེ། ངལ་གསོ་ངལ་གསོ། ངལ་གསོ། ངལ་གསོ་ནི་ཡོད་རེད། ངལ་གསོ་རྒྱབ་པ། མ་རྒྱབ་རེད་དེ་ནི། ད་བཞག་ཡ་ཡིན་ཁྱོད་ཅི་སྐྲག་རྒྱུ་ཡོད་ཁོ་རེ། ཁྱོད་བལ་ཡུལ་ན་ཁྱོད་སྤྲང་མོ་མཛེས་འདུག་བསམ་གྱི་འདུག་ཨེ་ཁོ་རེ། ཤ་ཀི་ལིས་དེ་ང་ཚོ། ཤ་ཀི་ལིས། ཁྱོད་ཚོ་ན། ཤ་ཀི་ལིས། ཤ་ད་ལེ། ཨེ་འདི་ཕྱིར་དང་ཨེ་མ་ང་ཚོ་ཆང་དང་སྙིང་རྗེ། རེད་ཆང་དང་དེ་འདྲ་བཏུང་རེད་ཆ། ཇ་ཞིམ་མར་ཁུ་ལ་རེད་དེ་མར་ཁུ་དེ་སྒང་ལ་ཡོད་རེད་ཆ་ཨ་ནི་ཨེ་འདི་ཕྱིར། ཨོ་དེ་ལ་ཆང་ཕྲུག་ཟེར་ར། ཁྲུས་ན་དག་ཡ་མེད་ཀྱོ་ཆང་ཕྲུག་རེད་ད་ཁོ་རེ་ཞེ་དྲག་ཞེ་དྲག་བཤད་མ་ཡ། ཆང་ཕྲུག་དཔེ་ཆ་མཐོང་སོང་ཟེར་གྱི། དངོས་གནས་ནས་ད་ཆང་ཕྲུག་ལབ་ན་རེད་ད་ག་རེ་ལབ་ན་ཡོད་དངོས་གནས་ནས་སོ་སོ་སྐད་དེ་ད་དྲན་པ་ཅིག་མ་ད་ང་རང་སྐད་ས་དེ་ད། ཆུ་སྐད་རྒྱག་ཇ་བཏུང་ཆོག་ཨ་ཡོ་ད་དེ་རིང་འདི་ནི་པགས་སོ་ཤ་སོ་ཐུས་ཀྱི་ལ་ཕན་ཆ་ཀ་ལ་པེ་པ་ཞེས་བཏང་ཡ་ཆོག་ཡང་ཡིན་ཆོག་ཡོད་རེད།